འདི་སེམས་ཅན་དེ་དག་ཉིད་ལ་སྔོན་ལ་ཞེས་དང་ཉིད་ལ་སྔོན་ཟེར་ན། སེམས་ཅན་དེ་དག་སེམས་ཅན་དེ་དག་ཉིད་ལ་སྔོན་ལ་ཉིད་དེ་སེམས་ཅན་གཅིག་ལ། ཉིད་ལ་ཉིད་དེ་གཅིག་གི་སྐད་ཆ་རེད། སེམས་ཅན་གཅིག་ལ་ཡང་འདི་འདྲའི་ཡི་བསམ་བློ་སྐྱེ་མ་ཐུབ་པ། སོ་སོ་ཡི་དངོས་ལ་རེད་བ། སེམས་ཅན་གཅིག་ལ་ཡིན་པ་ཡིན་ན་བསམ་བློ་འདི་འདྲ་དངོས་ལ་སྐྱེ་མ་ཐུབ་པ་བྱས། ཨ་ནི་སེམས་ཅན་ཐམས་ཅད་ལ་ཉིད་དེ་ཡོང་ཡ་ཁོ་ར་ཡོད་མ་རེད་གསུངས་རེད། དོན་དག་མཁྱེན་སོང་ངས། ལགས་སོ་ལགས་སོ། གཅིག་ལ་རེད་བ། ཨ་ལས་ལགས་སོ། མི་གཅིག་ལ་ཕན་ཐོགས་བྱེད་ཐུབ་པ་བྱས། མི་གཉིས་ལ་བྱེད་ཀྱི་ཡིན་ལབ་མཁན་དེ་ད་འདི་རེད། གཉིད་ལམ་རེད་ལབ་དགོས་པ་རེད་ད། རེད་མ་རེད། མི་གཅིག་ལ་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། ང་མི་10་ལ་བྱེད་ཀྱི་ཡིན་ལབ་ན་ད་ལབ་ཀྱི་རེད་བ། ནམ་རྒྱུན་སྐད་ར་སྒོར་མོ་1་སྤྲད་ཐུབ་ཀྱི་མ་རེད། སྒོར་མོ་10་སྤྲད་ཀྱི་ཡིན་ལབ་ན་ཁྱོད་སྣང་བ་སྐྱིད་ཐག་ཆོད་རེད་ལབ་ཀྱི་རེད་བ། དེ་ལབ་དུས་ང་ཚོ་གོམས་དགོས་ཀྱི་འདུག་བ། སེམས་ཅན་གཅིག་ལ་ཕན་ཐོགས་ཐུབ་ཡོད་མ་རེད། ཁྱོད་མི་10་ལ་ཕན་ཐོགས་ཀྱི་ཡིན་ལབ་ཀྱི་ན་ད་ཁྱོད་གཉིད་ལམ་བཏང་པ་རེད་ལབ་ཀྱི་རེད་བ། གོམས་ཡོད་མ་རེད་བ། ནམ་རྒྱུན་སྒོར་མོ་1་ཡང་སྤྲད་མ་ཐུབ་མཁན་མི་དེ་གིས་རེད་བ། སྒོར་མོ་1་ལ་བཀའ་འགྱུར་བྱེད་མཁན་མི་དེ་སྒོར་མོ་10་སྤྲད་ལབ་པ་ཡིན་པ་ཡིན་ན་ག་པར་སྤྲད་ཐུབ་ཀྱི་རེད། ལག་པ་འདར་སིག་རྒྱག་གི་རེད་ད། འོ་དེ་ཡིན་ཙང་སེམས་ཅན་གཅིག་ལ་རེད་བ་ཕན་ཐོགས་བྱེད་མ་ཐུབ་མཁན་མི་དེ་གིས་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་ཡ་བསམ་བློ་ད་སླེབས་ཐུབ་ཡ་ཁོ་ར་ཡོད་མ་རེད། ཉིད་ལབ་མཁན་དེ་གཅིག་གི་སྐད་ཆ་བཤད་པ་རེད། ཉིད་ཁོ་ན། ལགས་སོ། འོ་དེ་རེད། འོ་གཅིག་པ་རེད། ད་གཞན་དག་མང་ཚིག་ཕར་བཅད་པའི་སྐད་ཆ་རེད་བ། ལགས་སོ། ཐུགས་རྗེ་གནང་། འོ་དེ་ཡག་པོ་འདུག་ཡ་ད་གཞན་དག་འདུག་ཨེ། ཡ། གཞན་དག་འདུག་མི་འདུག་ཡེ་ཤུ་ལགས། ལོ། ངས་ཁ་སང་ཞུས་ཚར། པེ་ར་གྷ་རཕ་20་འདི་གོ་ནས་འགྲེལ་བཤད་སྐྱོན་དང་། བདག་ཉིད་ཁྱེད་ཚོའི་ཧ་ཐ་ག་བྱེད་དེ། ཨ་ལེ། ད་ལྟ་ཤོ་ལོ་ཀ་20་དེ། ཐུགས་རྗེ་གཟིགས་ལའང་། འོ་ཡ། འོ་ཁ་སང་ཆོས་འཕེལ་ལགས་གཅིག་གསུང་ཡས་གསུངས་སོང་། ཨ་ལེ་འོང་བསྡད་འདུག་ཤོ་ལོ་ཀ་20་པ་དེ་འདི་རེད་འདུག་བ། ད་ལྟ་ཕྱག་དེབ་ཡོད་ཉོས་པ་ཡིན་ན། 46་གི་མཐའ་མ་དེ་ལ་འདུག་ཕྱག་དེབ་ཡོད་ཉོས་ཡོད་པ་ཡིན་ན། ཨ་ནི། ཤོག་གྲངས་46་གི་མཐའ་མ་དེ་ལ་འདུག་ཕྱག་དེབ་མེད་མཁན་ཡོད་པ་ཡིན་ན་ཤོ་ལོ་ཀ་20་པ་དེ་གཟིགས་ཨ། འདི་ནས་འཐད་པ་དང་བཅས་པར། ལག་བཟང་གིས་ནི་ཞུས་པ་ལས། དམན་མོའི་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་གསུངས་ཡས་དེ། རེད་བ། འདི་ནས་འཐད་པ་དང་བཅས་པར་གསུངས། འདི་ནས་ལབ་མཁན་དེ་ང་རང་ཚོ་རྗེས་མ་དཔེ་ཆ་ཨིན་ཇི་དང་འདྲ་པོ་འདྲ་པོ་རེད་དོ། ཨིན་ཇི་ནང་ལ་དཔེར་ན་མི་གཅིག་ལ་བྱམས་པ་ལབ་ཡོད་པ་ཡིན་ན། བྱམས་པ་is a great person ལབ། Who is the ལབ་ཡས་དེ། who ལབ་མཁན་དེ་བྱམས་པ་ལ་གོ་གི་ཡོད་རེད་བ། བྱས་ད་ནི་who ལབ་མཁན་དེ་སྤྱི་སྒྲ་རེད་དེ། སྒང་དེ་ལ་བྱམས་པ་བྱས། བྱམས་པ་is a great person ལབ། Who is the གཅིག་ཡང་ཁོ་གི་ཡོན་ཏན་བརྗོད་པ་ཡོད་ན་who ལབ་མཁན་དེ་བྱམས་པ་ལ་གོ་གི་ཡོད་རེད་བ། མ་རེད་པས། འོ་འདི་དང་གཅིག་མཚུངས། སྒང་དེ་ལ་སྨོན་པ་སེམས་བསྐྱེད་སྐྱེ་སྟངས་དང་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་བཤད་ཡོད་རེད་བ། སྨོན་པ་སེམས་བསྐྱེད་ཀྱི་སྐབས་སུ། ཨ་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ཟེར། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་འོ་འདི་བསམ་བློ་བཏང་པ་ཡིན་ན་བསོད་ནམས་རྒྱུན་མ་ཆད་པ་ཡོང་བསྡད་ཀྱི་རེད་གསུངས་རེད། གཉིད་ཁུག་ན་བསོད་ནམས་དེ་ཆད་འགྲོ་གི་རེད་གསུངས་སོང་ཨ། ད་དེ་འདྲས་མིན་པ་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་སྨོན་སེམས་བསྐྱེད། ཨ་ནི་ཉི་མ་རེ་རེ་ལ་སོ་སོ་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྡོམ་པ་ལེན་ཚར་ནས་ཨ་ནི་ཉིན་རེ་ཉིན་རེ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་འཇུག་པ་སེམས་བསྐྱེད་སྐྱེ་ཡས་ཀྱི་རྒྱུ་ལ་འགྲོ་གི་ཡོད་རེད་བ། ཨ་ནི་འཇུག་པ་སེམས་བསྐྱེད་སྐྱེ་བའི་རྒྱུ་ལ་འགྲོ་གི་ཡོད་ཙང་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཚང་མ་བསོད་ནམས་དཔག་ཏུ་མེད་པ་བསགས་པ་ཙམ་དུ་མ་ཟད། ཨ་ནི་གཉིད་ཁུག་པའི་སྐབས་ལ་ཡིན་པ་ཡིན་ན་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་གསུངས་རེད། བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད། དེ་བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་ཆད་པ་དུ་མ་ཞིག་རེད་དོ་བ། རྒྱུན་མ་ཆད་པ་འབྱུང་གི་རེད་ཟེར་ནས། དཔེར་ན། གལ་སྲིད། བསོད་ནམས་དཔག་ཏུ་མེད་པ་བྱུང་ཡས་དེ་གལ་སྲིད་ང་ཚོ་མཐོང་ཡས་ཀྱི་ཅ་ལག་ཅིག་ཡིན་པ་ཡིན་ན། དེ་འདྲ་བའི་བསོད་ནམས་ཅིག་འདུག་བ། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་བསམ་པའི་བསོད་ནམས་དེ་གལ་སྲིད་ཅ་ལག་བཟོ་འདྲ་ཡིན་པ་ཡིན་ན། ནམ་མཁའ་ལས་ཆེ་བ་རེད་གསུངས་རེད་བསོད་ནམས་དེ། དོན་དག་མཁྱེན་སོང་ངས། ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། དང་པོ་སྨོན་སེམས་སྐྱེ་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་འདི་སྨོན་སེམས་རང་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་གཅིག་པ་གཅིག་རྐྱང་རེད། རེད་བ། ད། འདི་སྐབས་ལ་ད་གཉིད་ཁུག་པའི་སྐབས་ལ་བསོད་ནམས་བསགས་ཀྱི་མ་རེད་གསུངས་རེད། ད་འཇུག་པ་སེམས་བསྐྱེད་ལབ་མཁན་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། བླ་མའི་གི་དྲུང་ནས་ལེན་པ་ཡིན་ན་ཡང་སྐུ་གསུང་ཐུགས་ཀྱི་མདུན་ནས་ལེན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཨ་ནི་བྱང་ཆུབ་སེམས་དཔའ་སྡོམ་པ་ལེན་པ་འདི་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་བསམ་པའི་དེ་ནི་ཉིན་རེ་ཉིན་རེ་སོ་སོ་གི་དགེ་བ་ག་རེ་བསྒྲུབས་པ་ཡིན་པ་ཡིན་ན་ཡང་བསོད་ནམས་རྒྱུན་མ་ཆད་པ་ཐོབ་ཐོབ་པ་རེད་གསུངས་རེད། ད་བསོད་ནམས་རྒྱུན་མ་ཆད་པ་ཐོབ་པ་གཅིག་པ་ཆགས་སོང་ཨ། སྨོན་པ་སེམས་བསྐྱེད་ལ་གཉིད་ཁུག་པའི་གནས་སྐབས་ལ་བསོད་ནམས་མེད་གསུངས་རེད། འཇུག་པ་སེམས་བསྐྱེད་དེ་ལ་གཉིད་ཁུག་པའི་གནས་སྐབས་ལ་ཡང་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་གསུངས་རེད། བསོད་ནམས་རྒྱུན་མ་ཆད་པ་བྱུང་བ་མ་ཟད་བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད་གསུངས་རེད། བསོད་ནམས་དཔག་ཏུ་མེད་པ་ལབ་མཁན་དེ་ཚད་བརྒྱབ་ན་གསུངས་རེད། བསོད་ནམས་གལ་སྲིད་ཚད་རྒྱག་ཡ་ཡོད་པ་ཡིན་ན། ནམ་མཁའ་གང་བའི་གི་ད་བསོད་ནམས་ནང་བཞིན། ནམ་མཁའ་གང་བ་ལས་ལྷག་པའི་བསོད་ནམས་བསགས་ཀྱི་རེད་གསུངས་རེད། དེ། ནམ་མཁའ་མཉམ་པ་རབ་ཏུ་བྱུང་སྟེ། ནམ་མཁའ་དང་མཉམ་པ་ལ་གཟུགས་ཡིན་པ། ནམ་མཁའ་དང་མཉམ་པ་ལ་ནམ་མཁའ་དེ་ལ་ཚད་དང་གྲངས་ཁོ་རང་མེད་པ། ད་ཚད་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་པ། ད་འགྲིག་སོང་བ་དོན་དག་དེ། འདི་སྒང་འདི་མཁྱེན་སོང་ཡ། འོ་འདི། འོ་འདི་འདྲས་ད་འདི་སྒང་དེ་ལ་འབྲེལ་བ་བཏགས་དགོས་རེད། དེ་འདྲས་བྱུང་གི་ཡོད་པ་འདི། བདེན་པ་རེད་གསུངས་རེད། ད་ག་བཟོ་རྒྱུ་མ་རེད་ད་གསུངས་རེད། མི་དགའ་ཡའི་ཆེད་དུ་བཟོ་རྒྱུ་མ་རེད་གསུངས་རེད། འདི་ནི་ལབ་ཡ་དེ་སྒང་འདི་གི་དེ་འདྲས་བྱུང་གི་རེད་ལབ་ཡ་འདི་ནི། འཐད་ཀྱི་རེད་གསུངས་རེད། འདི་གཏན་འཁེལ་བ་རེད། འཐད་ལབ་ཡ་དེ་འདི་དངོས་གནས་རྒྱུ་མཚན་འདུག་གསུངས་རེད། འདི་ནི་འཐད་པ་དང་བཅས་པར། འཐད་ཀྱི་རེད། རིགས་པ་ཡོད་རེད། ལུང་ཡོད་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རིགས་པ་བཏང་པ་ཡིན་པ་ཡིན་ན་ཡང་ལོ་རྒྱུས་གསུངས་ཡོད་རེད་གསུངས་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལག་བཟང་གིས་ནི་ཞུས་པ་ལས། ལག་བཟང་གིས་ཞུས་པའི་མདོ། ལག་བཟང་ལབ་ཡས་ཅིག་འདུག་བ། མདོ་དེ་ལ་འདྲ་མི་འདྲ་ཡོད་རེད། ལག་བཟང་གི་མདོ། མ་སྐྱེས་དགྲ་ཡི་མདོ། ལང་ཀར་ཞུས་པའི་མདོ། མདོ་མང་པོ་ཞིག་ཡོད་རེད། ལག་བཟང་གིས་ནི་ཞུས་པ་ལས། རེད་བ། ལག་བཟང་གིས་ནི་ཞུས་པ་ལས། ག་རེ་བྱས་ནས་གསུངས་པ་རེད་ཟེར་ན། མདོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྨོན་མོན་སེམས་ཅན་དོན་གྱི་ཕྱིར། རེད་བ། སྨོན་མོན་གསུང་ཡས་དེ། ཐེག་པ་དམན་པ་གི་ཆོས་དེ་ལ་ཨ་ནི་མོས་པ་ཡོད་མཁན་བྱས། རེད་བ། ཐེག་པ་དམན་པའི་ཆོས་ལ་སོ་སོ་གཅིག་པུ་འཁོར་བ་ལས་ཐར་ན་ལབ་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན། མོས་པ་ཡོད་མཁན། དད་པ་ཡོད་མཁན་གྱི་སེམས་ཅན་འདི་འདྲ་ཡོད་རེད་བ་ད། དེ་འདྲ་བའི་སེམས་ཅན་དེ་ད་ཁོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད། ཨོ་ད་ཁོ་སེམས་ཅན་འདི་ཁོ་རང་གཅིག་པུ་འཁོར་བ་ལས་ཐར་ན་ལབ་ཡས་བསམ་བློ་འཁྱེར་མཁན་གྱི་སེམས་ཅན་ཅིག་རེད་ཤག་རེད་བ། ད་ཁོ་ལ་ངས་ཆོས་སྟོན་པ་ཡིན་པ་ཡིན་ན་ཁོ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཡས་ཀྱི་ནུས་པ་ཡོད་པ་འདི་སངས་རྒྱས་བཅོམ་ལྡན་འདས་མཁྱེན་ཚར་བ་རེད། དོན་དག་མཁྱེན་སོང་ངས། མཁྱེན་སོང་། སྨོན་མོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་ཁམས་དང་མོས་པ་དང་ཚང་མ་མཁྱེན་མཁན་རེད་བ། འདས་མ་འོངས་ད་ལྟ་དུས་གསུམ་ཚང་མ་མཁྱེན་གྱི་ཡོད་པ་ཡིན་ཙང་། ཐེག་པ་དམན་པ་སོ་སོ་གཅིག་པུ་འཁོར་བ་ལས་ཐར་ན། ཐར་ཡས་ཀྱི་ཆེད་དུ་མོས་པ་ཡོད་མཁན་སེམས་ཅན་དེ། དེ་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མཁྱེན་རེད། ཨ་ལས་མི་འདི་ད་ཁོ་རང་གཅིག་པུ་འཁོར་བ་ལས་ཐར་ཡས་ཀྱི་ཆེད་དུ་མོས་པ་ཡོད་མཁན་ཅིག་རེད་ཤག་འདི་རེད་ཤག་ཡིན་ན་ཡང་ཁོ་ལ་ཁོ་གཅིག་པུ་གི་དོན་དག་མིན་པ་བྱས་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་སྐྱེ་བཅུག་པ་ཡིན་པ་ཡིན་ན་ད་ཁོ་སྐྱེ་ཐུབ་པའི་ནུས་པ་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་མཁྱེན་པ་རེད། མཁྱེན་ཡོང་དུས་ཨ་ནི་དེ་འདྲ་བའི་སེམས་ཅན་དེ་ལ་དམིགས་ནས། ཁྱེད་རང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་དང་། ཁྱེད་རང་ལ་བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད། ཁྱེད་རང་འཁོར་བ་ལས་ཐར་གྱི་རེད། ཨ་ནི་སེམས་ཅན་གཞན་འཁོར་བ་ལས་ཐར་ཡས་ཀྱི་ནུས་པ་ཚང་མ་འདུག་ཟེར་ནས་སེམས་ཅན་གཞན་ཕར་ཕྱོགས་དེ་ལ་ཁྲིད་ཡས་ཀྱི་དོན་དག་ལ་དེ་འདྲས་གསུངས་པ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་མགོ་སྐོར་བཏང་པ་མ་རེད། དཔེར་ན་འདི་འདྲ་ཡོང་གི་རེད་བ། ཁ་ཤས་ལ་ཚོང་རྒྱག་ཡས་ཀྱི་མ་རྩ་ཚང་མ་ཡོད་པ་བྱས། ཨ་ནི་ཡང་ཨོ་ཚོང་རྒྱག་པ་ཡིན་ན་ག་འདྲ་ར་བྱེད་ཡོང་། ངའི་མ་རྩ་འདི་ཌོ་ལར་100000་དེ་བླུགས་པ་ཡིན་ན་ག་འདྲ་ར་བྱེད་ཡོང་། འདི་ལ་ད་འདི་ཌོ་ལར་100000་དེ་དངུལ་ཁང་ནང་ལ་བཞག་བཞག་པ་ཡིན་ན་ད་ག་འགྲིག་ས་རེད། བརྟན་པོ་ཆགས་ས་རེད་ལབ་མཁན་དེ་འདྲ་ཡོད་རེད་བ། དེ་ཁོ་རང་རང་བསམ་བློ་ད་ང་ད་འདི་ཌོ་ལར་100000་འདི་དངུལ་ཁང་ནང་ལ་བཞག་དེ་ལ་མ་ལོ་རེ་རེ་ལ་སྒོར་མོ་3000་4000་བྱུང་ན་ད་ག་འགྲིག་གི་རེད། མ་རྩ་ཆེན་པོ་ཅིག་བླུག་གི་མེད་ཟེར་ནས་འདི་ངས་དེ་འདྲ་ཡོང་གི་རེད་བ། ད་ཚོང་པ་ཡག་པོ་ཅིག་གི་བསམ་པ་རྣམས་ད་ནས་ཨོ་ད་ཁྱེད་རང་སྒོར་མོ་2000-3000་ལ་གཅིག་པུ་ལྟ་བསྡད་ཀྱི་འདུག་དེ་ཚབ་དེ་ལ་ཁྱེད་རང་100000་འདི་ངའི་མ་རྩ་ནང་ལ་བླུགས་དང་། ཁྱེད་རང་ལ་ནུས་པ་ཚང་མ་འདུག་ཁྱེད་རང་ལ་མ་རྩ་ནི་འདུག་ཁྱེད་རང་ངོ་ཤེས་པ་ཞིག་འདུག་འདི་ལ་ཚོང་པ་ཚོང་རྒྱ་ཆེན་པོ་རྒྱབ་ལབ་པ་ཡིན་པ་ཡིན་ན། ཁོ་གང་ཡིན་ཟེར་ན་སྒོར་མོ་2000-3000་ལས་ལྷག་པ་འབུམ་འབུམ་བཟོ་ཡས་ཀྱི་ལམ་ཁ་ལ་ཁོ་ཁྲིད་ཐུབ་ཀྱི་ཡོད་རེད་བ། མ་རྩ་ཡོད་ཙང་ཁྲིད་ཐུབ་པ་རེད་བ། དེ་ནང་བཞིན་མི་དེ་ཁོ་རང་ལ་ཁོ་རང་གཅིག་པུ་སྡུག་བསྔལ་ལས་ཐར་ན་བསམ་པའི་བསམ་བློ་མོས་པ་ཡོད་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་ཁོ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡི་ནུས་པ་འདུག་འདི་ལ་བྱང་ཆུབ་ཀྱི་སེམས་འདི་འདྲ་འདི་འདྲ་བྱས་པ་ཡིན་ན་ཁྱེད་རང་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་ལབ་པ་ཡིན་པ་ཡིན་ན་ངས་ཕྲུ་གུ་འདི་ཁྲིད་ཐུབ་ཀྱི་རེད་བསམ་པའི་འདི་མཁྱེན་ནས་ ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དེ་ལ་གསུངས་པ་རེད་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལུང་འདི་རེད། མཁྱེན་སོང་། དེ། ལག་བཟང་གིས་ནི་ཞུས་པ་ལས། སྨོན་མོན། ཐེག་པ་དམན་པ་ལ་མོས་པ་ཡོད་ངེས་སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཕྱིར་དུ། ཨ་ནི། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ལ་སངས་རྒྱས་བཅོམ་ལྡན་འདས་ཁོང་གིས་གསུངས་པ་རེད་གསུངས་རེད། འདི། འགྲོ་སྟངས་འདི་འདི་རེད། ད་རིགས་པ་འདི་ད་གིན་ཞུས་ཡིན་པ་དེ་སེམས་ཅན་རྣམས་ཀྱི་སླད་ནས་བརྩམས་སྲས་ལ་སྔོན་དུ་བསམ་ན་ཡང་རིགས་པ་འདི་རེད་ད། ད་རོབ་མཁྱེན་སོང་། ད་རྗེས་མ། ད་ལྟ་ཕྱག་དཔེ་འདི་རག་ཚར་བའི་རྗེས་ལ་རྣམ་པ་ཚོ་ཡང་བསྐྱར་ཅིག་ཀློག་གནང་དང་། ངས་ད་ལྟ་འགྲེལ་བཤད་རྒྱག་རྒྱུ་ཚང་མ་འདི། ད་གིན་ཁ་སང་ཀློག་ཡིན་དེ་རིང་ཀློག་ཡིན་འདི་ཀློག་ནས་འགྲེལ་བཤད་རྒྱག་ཡོད་རེད། གཞན་དག་གསར་པ་ལབ་ཡོད་མ་རེད་ང་ལ། ད་སོ་སོས་ད་ལྟ་ཕྱག་དེབ་ཕྱག་ལ་འབྱོར་ཚར་མཁན་དེ་ཚོ་ཐེངས་མ་རེ་རེ་ཀློག་གནང་དང་། ཐེངས་མ་གཅིག་ཀློག་གོ་གི་མ་རེད། ཨ་ནི་འདི་གི་དོན་དག་ཚང་མ་དེ་རྩ་བ་འདི་གི་དོན་དག་ཚང་མ་དེ་ནང་ལ་གསུངས་བཞག་ཡོད་རེད། མཁྱེན་སོང་། འོ་འདི་རེད་ཤག་ད། ཡ་ད་དྲི་བ་ཡོད་པས་གཞན་དག་དགེ་བཤེས་ལགས། ལོ། འདི་ད་ལྟ་འཇུག་པ་སེམས་བསྐྱེད་འདི་ད་ལྟ་འདི་གསུངས་འདུག་དགེ་བཤེས་ལགས་ཀྱིས་གཉིད་ཁུག་ནས་ཀྱི་ཨ་ནི་བསོད་ནམས་བསགས་ཀྱི་རེད་གསུང་གི་འདུག་འདི་འོ་འདི་རེད། མ་ཉལ་གོང་ལ་བསམ་བློ་བཏང་དགོས་ཀྱི་རེད་ཀྱི་ཡང་བསམ་བློ་མ་བཏང་ནས་འགྲིག་གི་རེད་ད། ཉལ་ནས་གཉིད་ནས་ད་བྱང་ཆུབ་སེམས་འདོན་པ་ལེན་ཡོད་ན་དེ་གི་མཐུས་འགྲོ་གི་རེད་ག་འདྲ། འོ་འདི་དྲི་བ་ཡག་པོ་འདུག་ད་ག་རེད། ད་ལྟ་གཉིད་ཁུག་པའི་གནས་སྐབས་ན་ཡིན་པ་ཡིན་ན་ཡང་ཨ་ནི་བསོད་ནམས་བསགས་ཀྱི་རེད་གསུང་ཡས་འདི་ད་ལྟ་ཨ་ཅག་གསུངས་པ་ན་འཇུག་པ་སེམས་བསྐྱེད་ལེན་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ལེན། འཇུག་པ་སེམས་བསྐྱེད་སྐྱེ་ཡས་ཀྱི་ཆེད་དུ་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་སོ་སོ་ཡི་དགེ་བ་གང་བྱས་པ་དེ་ཉིད་ཨ་ནི་སེམས་ཅན་གཞན་གྱི་དོན་དག་ལ་ཆགས་ཀྱི་ཡོད་རེད། རེད་བ། འདི་གི་ནུས་པ་དེ་རྒྱུན་ཆད་པ་བརླག་གི་ཡོད་ས་རེད། རྒྱུན་ཆད་ནས། དེ་ཡོད་དུས་ཨ་ནི། ད་བྱང་ཆུབ་སེམས་དཔའི་སྡོམ་པ། འོ་ད་ག་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་ཡང་། འོ་ང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད། ཁྱོད་ག་རེ་རེད་དཀོན་མཆོག་གསུམ་ཟེར་ལབ་བསྡད་པ་ཡིན་ན་ད་འགྲིག་གི་ཡོད་ས་མ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ལ་བག་ཡོད་དང་བྲལ་ཤེས་བཞིན་ཡོད་པ་བྱས། འོ་འདི་བྱས་པ་ཡིན་ན་འགྲིག་གི་མ་རེད། ང་བྱང་ཆུབ་སེམས་དཔའ་འདི་མི་གཞན་དག་ལ་གནོད་པ་སྐྱེལ་ན་འགྲིག་གི་མ་རེད། མི་གཞན་དག་ལ་ཁོང་ཁྲོ་བསླངས་ན་འགྲིག་གི་མ་རེད་བསམ་པའི་བསམ་བློ་འདི་ཡོད་གི་ཡོད་གི། གོམས་ཉེས་ཤོར་བ་ཡིན་པ་ཡིན་ན་ཨ་ནི་སེམས་ཅན་གར་ད་ལྟ་བསོད་ནམས་རྒྱུན་མ་ཆད་པ་བྱུང་གི་རེད་གསུངས་པ་རེད། ལགས་སོ་ཐུགས་རྗེ་གནང་། བག་ཡོད་ཅིག་དགོས་ཀྱི་འདུག་བ། འོ་དེ་ཨ་ཅག་ཡག་པོ་མཁྱེན་ཤག་འོ་དེ་རེད། འཇུག་པ་སེམས་བསྐྱེད་ལེན་ཚར་བའི་རྗེས་ལ་དེ་འདྲས་ཡང་ད་ལྟ་ཨ་ཅག་གིས་གསུངས་པ་ནང་བཞིན་དེ་འདྲས་མིན་པ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་ལེན། གང་ཞིག་དུས་ནི་རབ་སྒྲུབ་བྱེད་ཟེར་ནས་ཞེས་སོགས་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་ལེན། བླ་མའི་དྲུང་ནས་ལེན་ན་ཡང་རེད། ཨ་ནི་སྟོན་པའི་གི་དྲུང་ནས་ལེན་ན་ལེན། རེད་བ། ཨ་ནི་ཉི་མ་ཉིན་གང་ལས་ཀ་བྱེད། རེད་བ། ཨ་ནི་རླུང་རང་ལངས་ཁ་ལག་ཟ་ཐོབ་ས་ནས་ཉལ་བསྡད་པ་ཡིན་ན་ད་ཨ་ནི་བསོད་ནམས་རྒྱུན་མ་ཆད་པ་བསགས་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རྨང་གཞི་སྒྲིག་ཐུབ་ཡོད་མ་རེད་བ། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་གང་ཐུབ་ཅི་ཐུབ་བསྡམས་པ་དེ་ངས་གཞན་གྱི་དོན་དག་ཡིན་ལ་ཡིན་ཏེ་གཞན་གྱི་དོན་དུ་ཚུལ་ཁྲིམས་སྲུང་ཡ་དེ་རེད་བ་ད། དེ་འདྲས་ཀྱི་བསམ་བློ་ཡོད་བཞིན་པའི་གནས་སྐབས་ལ་གོམས་ཉེས་ཤོར་ན་ཡིན་པ་ཡིན་ན་ཡང་རེད། རེད་བ། མཚམས་མཚམས་ལ་ཡང་ང་ཚོ་གཞས་ཞབས་བྲོ་ལ་སེམས་ཡེངས་ནས་ཡང་འདི། གཞས་ཞབས་བྲོ་ལ་སེམས་ཡེངས་ན་དགེ་བ་ཡང་མ་རེད་མི་དགེ་བ་ཡང་མ་རེད། ལུང་མ་བསྟན་རེད་བ། འོ་དེ་འདྲའི་འགྲོ་བའི་གནས་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་གསུང་གི་འདུག་བ། སེམས་གནས་སྐབས་ཕྲན་བུ་ཅིག་སེམས་ཡེངས་པ་ཡིན་ན་ཡང་བསོད་ནམས་རྒྱུན་ཆད་པ་འབྱུང་གི་རེད་གསུངས་ཏེ། མཁྱེན་སོང་། འོ་དེ་འདི་ཡག་པོ་མཁྱེན་ཤག་ཨ་ནི་གཞན་དག་འདུག་དགེ་བཤེས་ལགས། ལོ། བྱང་ཆུབ་སེམས་དཔའ་དགེ་བཤེས་ལགས་ཀྱིས་བྱང་ཆུབ་སེམས་དཔའ་གི་སྡོམ་པ་ད་ང་ཚོ་ཞོགས་ཀས་འདུག་སེ་ལེན་དགོས་རེད་གསུངས་རེད་བ་ལ། བྱང་ཆུབ་སེམས་དཔའ་སྡོམ་པ་ང་ཚོ་ལེན་དུས་ཡིན་གཅིག་མིན་གཅིག་ང་ཚོ་མཆོད་གཤོམ་དོང་ལེན་དགོས་རེད། ཡང་ང་ཚོ་ནམ་རྒྱུན་ཡར་མར་འགྲོ་དུས་ང་ཚོ་སེམས་པ་ལ་དྲན་ནས་འདུག་སྒོམ་ནས་ཡང་ལེན་དེ་ནི་འགྲིག་ཡོད་རེད། ག་འདྲ་རེད་དགེ་བཤེས་ལགས། སྤྱིར་བཏང་ང་ཚོ་ཡིན་ད་རིན་པོ་ཆེ་སྐུ་མདུན་བྱང་ཆུབ་སེམས་དཔའ་སྡོམ་པ་ཞུས་ཡོད་རེད་བ་ལ། འདི་ཉི་མ་ཉི་མ་ང་ཚོ་གི་ལེན་དུས་ག་ལ་ཡིན་གཅིག་མིན་གཅིག་མཆོད་གཤོམ་དོང་ཞུ་དགོས་རེད། ཡང་མཚམས་མཚམས་བརྗེད་ཀྱི་འདུག་ཟེར་ཞུ་ལམ་ཁར་འགྲོ་གི་ཡ། འོ་འདི་རེད། ད་ག་རེད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་མཁན་དེ་ཆོ་ག་ཚང་མ་ཚང་དགོས་རེད་བ་ཨ་ཅག་སྡོམ་པ་ལེན་མཁན་དེ་ཆོ་ག་སྦྱོར་བ་དངོས་གཞི་མཇུག་ཚང་མ་ཚང་དགོས་ཀྱི་རེད། མེད་ན་སྡོམ་པ་ཐོབ་ཀྱི་མ་རེད། དེ་ཡོད་དུས་ཨ་ནི་ང་ཚོ་རི་ལི་ནང་ལ་ང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་ཙམ་གྱིས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་སོ་སོ་གི་མདུན་དེ་ལ་སྐུ་ཡི་མདུན་དུ་ད་བླ་མའི་དྲུང་དུ་ལེན་ཚར་བ་ཡིན་ཙང་འཐུས་ཀྱི་ཡོད་རེད། ད་ཡང་བསྐྱར་བླ་མའི་དྲུང་དུ་མ་ལེན་ན་འགྲིག་གི་ཡོད་རེད། ལེན་ཐུབ་ན་རབ་རེད། ག་བ་ཡིན་ན་བླ་མ་མཉམ་དུ་ཡོང་གི་མ་རེད་བ། མཆོད་བཤམས་ཡོད་པ་ཡིན་ཙང་ཨ་ནི་སྐུ་མེད་ན་སྐུ་ཐང་ཡོད་པ་རེད་བ། དེ་ཡོད་དུས་འདི་གི་མདུན་དེ་ལ་སྐུ་ཆ་གསུམ་ཕུལ། རེད་བ། སྐུ་ཆ་གསུམ་ཕུལ་ནས་ཨ་ནི་ཙོག་ཙོག་བྱས་ནས་ལེན་དགོས་ཀྱི་ཡོད་རེད། ཚོགས་ལེན། ཨ་ནི་ཡང་ལེན་ཚར་བའི་རྗེས་ལ་ཐེངས་མ་གསུམ་པའི་གནས་སྐབས་སུ་བླ་མས་ཀྱི་སྔོན་མ་ང་རང་ཚོ་བརྡ་ལན་ག་རེ་སྤྲད་ཡོད་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་ང་རང་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེས་སོང་བསམ་པའི་བསམ་བློ་ཚོར་བ་ཅིག་དགོས་ཀྱི་ཡོད་རེད། རེད་བ། འདི་སྐྱེས། འདིའི་རྗེས་ལ་ཡང་ཕྱག་གསུམ་འཚལ། འདི་བྱས་པ་ཡིན་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་ཡོད་རེད། འདི་མེད་ན་རིལ་ནང་ལོགས་ལ། ག་རེ་ད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བསམ་བློ་བཏང་པའི་སྐབས་ལ་མི་གཅིག་གིས་འབུད་རྒྱག་བཏང་ན་རླུང་གིས་ཚོས་བསྡད་ཀྱི་རེད་བ། དང་པོ་བསྡད་ས་མ་རེད་བ། དཀའ་ངལ་ཡོད་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་དེ་སེམས་ཐག་རེད་འདུག་ང་ཚོ་ལ། རེད་བ། ལྷག་པར་དུ། གཟའ་ཟླ་བ་ལ་ད། ག་རེ་ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བསམ་བློ་འཁོར་གྱི་མ་རེད། ས་ནས་ཕར་འགྲོ་རྐུབ་བཀྱག་ག་བ་འདུག་སྔོན་ལ་འཚོལ་གྱི་རེད་མ་གཏོགས་ཁག་པོ་འདུག་ང་ཚོ་ལ། དེ་ཡོད་དུས་ཆོ་ག་ཡིན་གཅིག་མིན་གཅིག་ཚང་དགོས་རེད། ཨ་ཅེ་སྡོམ་པ་ལེན་ལ། སྡོམ་པ་ལེན་ལ། སྡོམ་པ་ཆོས་ན་ཆོ་ག་མ་ཚང་ན་སྡོམ་པ་སྐྱེ་གི་མ་རེད། དེ་ཡིན་ཙང་ཆོ་ག་སྦྱོར་དངོས་རྗེས་གསུམ་ཆ་ཚང་ཚང་དགོས་རེད། ཨ་ནི་དེ་ཚོ་འདུག་ཚང་དགོས་རེད་ཞུ་དུས་ག་ལ་ད་ཡིན་ཆོས་སྐྱོང་གདོང་ལ་ང་ཚོ་ཡིན་གཅིག་མིན་གཅིག་འདུག་སྐུ་ཕྱག་ཕུལ་ནས་ཡར་ཞུ་དགོས་རེད་བ། སྐུ་ཕྱག་ཕུལ། ཨ་ནི་ཙོག་ཙོག་པུར་དེ་ཙོག་ཙོག་པུར་ད་པུས་མོ་ཐང་ཐང་ཡོད་པ་ཡིན་ན་ཙོག་ཙོག་པུར་དེ། དེ་མེད་ན་ཨ་ནི་སྐྱིལ་ཀྲུང་བྱས་ནས་དེ་ཙོག་ཙོག་བྱས་ནས་བསྡད་ན་འགྲིག་གི་རེད། དེ་སྐུ་མདུན་རང་ཡིན་དམིགས་བསལ་གནང་དགོས་རེད། སྐུ་མདུན་གཅིག་པུ་དམིགས་བསལ་གནང་བ་ཙམ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་འདི་འདུག་བ། ཁོ་མི་དམིགས་བསལ་གནང་དགོས་ས་ལ་དམིགས་བསལ་གནང་བཞག་ཡོད་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ནས་གསུངས་ཡོད་མ་རེད། ངས་ཟེར། ཨ་ནི་དེ་འདྲ་ད་གནས་སྐབས་ཅིག་རིང་ང་སོ་སོ་གི་ད་སྐུ་ཕྱག་ཕུལ་མ་ཐུབ་དུས་དེ་ད་གཟུགས་པོ་གི་གང་ཅིའི་ཐོག་ནས་དཀའ་ངལ་རོ་ཞིག་འཕྲད་དུས་ག་ལ་ཨ་ནི་ཡང་འདུག་ སྒུག་སྒུག་གནང་ན་འགྲིག་གི་རེད་བ། ང་ཚོ་སྐུ་ཕྱག་ཕུལ་སྟངས་དེ་ལ་ཡིན་གཅིག་མིན་གཅིག་ལུས་ཚང་མ་མར་ས་ལ་འགྱེལ་དགོས་ཡ་ཡོད་མ་རེད་བ། གང་ཡིན་ཟེར་ན་གཟུགས་པོའི་གནས་སྟངས་ཀྱིས་འགྲིག་གི་ཡོད་མ་རེད་བ། དེ་ཡོད་དུས་ང་ཚོ་ཕྱག་ཐལ་མོ་སྦྱར། སྒུག་སྒུག་གནང་རེད་བ། ཀུན་སློང་འདི་ངས་སྟོན་པའི་གི་དྲུང་དུ་ད་ལེན་གྱི་ཡོད་ཟེར་ནས་སྒུག་སྒུག་གནང་། ཇི་ལྟར་ནི་མི་ལུས་ཀྱི་ཕྱག་ལ་ཡིན་ཏེ། སྐུ་གསུང་ཐུགས་རྟེན་བརྗེས་ཏེ་ཨེ་འདྲས་བྱས་པ་ཙམ་གྱིས་ཕྱག་ཆགས་འགྲོ་གི་རེད་གསུང་གི་རེད་བ། རེད་བ། ཨེ་འདྲའི་གུས་ཞབས་བྱས་པ་ཙམ་གྱིས་ཕྱག་ཆགས་ཀྱི་རེད་གསུངས་ཡོད་རེད། ཨ་ནི་ང་རང་ཚོ་ལག་གཉིས་ཐལ་མོ་སྦྱར་ཡོད་པ་ན་དེ་བས་ཀྱང་ཡིན་པ་རེད་བ། འོ་འདི་གནང་ན་འགྲིག་གི་རེད། འདི་ལུས་ཀྱི་ཕྱག་འགྲོ་གི་རེད། ལགས་སོ། ཐུགས་རྗེ་ཆེ་དགེ་བཤེས་ལགས། ད་བཞག་གི་ཡིན་མ་རེད། དེ་ཕྱི་པོ་ཆགས་སོང་། ཨ་ནི་ཐུགས་རྗེ་ཆེ།